ད་དོན་དག་གཅིག་གཉིས་སྒང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་སྤྱོད་ཅིག་བཤད་ན་བསམ་ས་རོགས་ཅིག་དྲན་སོང་། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ལྷག་པར་དུ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་ཨ་ནི་ཅོ་སྤེན་པ་ཚེ་རིང་གིས་གྲོས་གཞི་གྲོས་འཆར་ཅིག་བསྣམས་པས་དེ་ལ་ཡ། བློ་བཟང་ལྷ་མོ་ལགས་གསར་པ་གསར་པ་ཐེ་རེ་བི་ཡ་ཨའི་ཀེ། ཨ་ནི་རེད། ད་ལྟ་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་གྲོས་གཞི་གྲོས་འཆར་ཅིག་འཁྱེར་ཡོང་། དེ་ལ་ཡ་སྤྱི་འཐུས་45གིས་ཆ་ཚང་གི་མང་མོས་ཀྱི་ཐོག་ནས་ད་གང་ལྟར་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཅིག་གནང་ཡོད་རེད། སྤྱི་པ་གཅིག་དང་། ལྷག་པར་དུ་བོད་རྩ་དོན་ལ་ཡང་ཕན་པ་གི་ཕྱག་ལས་ག་རེ་འདྲ་བོ་ཞིག་གནང་ཡ་ཡོད་ན་གནང་རོགས་བྱེད། བློ་བཟང་ཟླ་བ་ལགས་ངས་ཐུག་གི་ཡོད་ད། འོ་དེ། ག་རེ་འདྲ་བོ་ཞིག་གནང་ཡོད་ན་གནང་རོགས་བྱེད། བྱས་རྗེས་ནམ་ཞིག་དུས་རྒྱུན་དུ་ད་གང་ལྟར་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་ཡང་དུ་བཤད་བསྡད་ཡོད་རེད། སོང་ཙང་ད་རིང་ད་ཁོ་རང་གིས་གྲོས་གཞི་གྲོས་འཆར་འདི་ག་རེ་བསྣམས་ཕེབས་ཡོད་རེད་ལབ་པ་ཡིན་ན། ཨ་ནི་རྩ་ཁྲིམས་ལག་དེབ་སྒང་ལོགས་ལ། ད་གང་ལྟར་རྩ་ཁྲིམས་ལག་དེབ་གཙང་མ་ཡིན། ད་ཉིན་ཅིག་ཡོད་རེད་བ། ལོ་གཅིག་སྤྲད་མ་མྱོང་མཁན། ལོ་གཉིས་སྤྲད་མ་མྱོང་མཁན། གང་ལྟར་ལོ་10ཙམ་སྤྲད་མ་ཐུབ་མཁན། ད་གང་ལྟར་གནས་སྟངས་ག་རེ་ད། གནས་སྟངས་མང་པོ་ཞིག་ཐོག་ནས་རྩ་ཁྲིམས་ལག་དེབ་གཙང་མ་མེད་བསྡད་མཁན། ཡང་རིགས་ཁ་ཤས་རྩ་ཁྲིམས་ལག་དེབ་ཁོ་རང་མེད་བསྡད་མཁན། རྩ་བ་རང་ནས་མེད་བསྡད་མཁན། དེ་ཚོ་ཚང་མ་ལོག་ལ་ད་རེས་རྩ་ཁྲིམས་ལག་དེབ་བཟོས་པ་ཡིན་ན་90ཐམ་པ་ཆག་ཡང་ཡིན་བྱས་རྗེས་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་ཡོང་འདུག་དེ་ལ་ཡང་སྤྱི་འཐུས་45ཚང་ཚང་གིས་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་བྱས་ཨ་ནི་དེ་ཡང་ཐར་རེད། གྲོས་གཞི་གྲོས་འཆར་དེ། སོང་ཙང་འདི་གི་ངོ་བོ་ག་རེ་སྟོན་དགོས་ལབ་པ་ཡིན་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རེད། མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གཅིག་གི་དབུས་གཙང་གི་སྤྱི་འཐུས་ཡིན་ན་རེད། དེ་ག་ནང་བཞིན་གཅིག་གི་ད་མདོ་སྨད་ཀྱི་སྤྱི་འཐུས་ཡིན་ན། ལྷག་པར་དུ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་ཚོ་གིས་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་ཕན་པ་གི་བཀའ་ཤག་ངོས་ནས་ནི་ཕྱག་ལས་ག་རེ་གནང་དགོས་ན་དེ་ལ་ཡིད་གཉིས་ཐེ་ཚོམ་མེད་པ་གི་ཨ་ནི་རྒྱབ་སྐྱོར་གནང་བསྡད་དགོས་པ་དེ་གསལ་པོ་ཞེ་པོ་ཅིག་སྟོན་དགོས། སོང་ཙང་ད་རེས་དེའི་སྤྱི་འཐུས་གྲོས་ཚོགས་ནང་ནས་སྤྱི་མོས་ཀྱི་ཐོག་ནས་ཨ་ནི་རྩ་ཁྲིམས་ལག་དེབ་བསྡུ་རྒྱུ་དེ་གི་སྒང་ལོགས་ལ་90ཐམ་པ་ཆག་ཡང་བཏང་ནས་དེ་བྱས་བཞག་པ་འདི་ལ་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་ནས་བཀའ་ཤག་གི་ཚབ་བྱས་རྗེས་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་ཨ་ནི་ད་འདི་གསར་འགོད་པ་རེད། གསར་ཁང་རེད། དེ་ག་ནང་བཞིན་གཅིག་གི་ཊི་བེཊ་ཊི་ཝི་རེད་བ། དེ་ག་ནང་བཞིན་གཅིག་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ནམ་ཞག་དུས་རྒྱུན་དུ་ནས་བཀའ་མོལ་གནང་བསྡད་མཁན་ཚང་མ་ལོག་གི་འགན་འཁྱེར་བའི་ཐོག་ནས་བོད་མི་མང་གཅིག་ལས་མ་ལས་བ་གོ་མ་སོང་ཐོས་མ་སོང་མ་ཡོང་བ་ཆེད་དུ་ལ་ཚང་མ་ལོག་འགན་འཁྱེར་བྱས་ཨ་ནི་འདི་གསུང་རོགས་གནང་བྱས་བྱས། གང་ལྟར་བཀའ་ཤག་གིས་འབོད་སྐུལ་ཅིག་བྱས་རེད། འབོད་སྐུལ་བྱས་པ་ནང་བཞིན་ཅིག་གིས་འབོད་སྐུལ་བྱས་མ་ཐག་ཏུ་རེད་བ། ཉིན་གཅིག་རྗེས་ལ་ཕལ་ཆེར་ཨ་རི་བོ་སི་ཊོན་ནས་ཡིན་བསྡད་མཁན་སྐལ་བཟང་ཚེ་རིང་ལགས་ཀྱིས་དང་ཤོས་འགན་འཁྱེར་བྱས་ཨ་ནི་མི་མང་ལ་ཡ་ད་རེས་ཡ་བཀའ་ཤག་གི་བསམ་ཤེས་དངོས་གནས་ཡང་དག་པ་གནང་བྱས། ཨ་ནི་རྩ་ཁྲིམས་ལག་དེབ་འདི་གལ་ཆེ་ཆུང་ག་འདྲས་ཡིན་མེད། རྩ་ཁྲིམས་ལག་དེབ་ཀྱི་དངུལ་གྱི་འགྲོ་སོང་ག་པར་འགྲོ་གི་ཡོད་མེད་དེ་ཚོ་སྒང་ལ་བོ་སི་ཊོན་ནས་བཞུགས་བསྡད་མཁན་ཨ་ནི་སྐལ་བཟང་ཚེ་རིང་ལགས་ཀྱིས་དང་ཤོས་འགན་འཁྱེར་བའི་ཐོག་ནས་མི་མང་ལ་ཡ་རྩ་ཁྲིམས་ལག་དེབ་བསྡུ་རོགས་གནང་བྱས་བྱས་འབོད་སྐུལ་ཞུས་ཡོད། དེ་གི་ཉི་མ་གཉིས་གསུམ་རྗེས་ལ་རང་ཉིད་སོ་སོ་འདྲ་བོ་ང་རང་འདྲ་བོ་ཅིག་ཡིན་ནའི་དངོས་གནས་དྲང་གནས་རྩ་ཁྲིམས་ལག་དེབ་འདི་ངེས་པར་དུ་བསྡུ་དགོས་ཀྱི་འདུག་གང་ཟེར་ན་རྩ་ཁྲིམས་ལག་དེབ་འདི་ད་ང་ཚོ་གི་ཡོད་ན་མེད་ན་པཱ་སི་པོར་ཊི་ལབ་ན་འདྲ། ངོ་སྤྲོད་ཀྱི་ད་ལག་འཁྱེར་ཟེར་ན་ད་གང་ལྟར་རྩ་ཁྲིམས་ལག་དེབ་ཀྱི་དངུལ་འདི་གིས་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་ཕན་གྱི་ཡོད་པ་དང་བོད་མི་མང་མང་པོ་གཅིག་ལ་ཕན་གྱི་ཡོད་པ་འདི་རང་ཉིད་སོ་སོ་ཡིན་ན་ཧ་གོ་གི་ཡོད། སོང་ཙང་འདི་ངེས་པར་དུ་བསྡུ་རོགས་གནང་། ད་ལྟའི་གི་དུས་ཚོད་འདི་ནང་ལ་འདུག་བྱས་རྗེས། ཨ་ནི་དེའི་རྗེས་ལ་བསྟན་འཛིན་ལུང་རྟོགས་ལགས། ད་ག་ནང་བཞིན་བསྟན་འཛིན་ཡེ་ཤེས་ལགས། ད་གང་ལྟར་གདོང་བསྟན་བྱས་མ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ལྷག་བསམ་རྣམ་དག་གིས་དེའི་ནང་ནས་དྲང་པོ་དྲང་བཞག་གིས་བོད་སྤྱི་པ་གཉིས་ལ། བོད་བསྟན་པ་ཆབ་སྲིད་གཉིས་ལ་ཕན་པ་གི་གནས་ཚུལ་ག་རེ་འདུག་ན་དེའི་སྒང་ལོགས་ལ། ཨ་ནི་ སོ་སོ་འདྲ་བོ་དང་། ད་ང་དང་ང་འདྲ་བོ་མང་པོ་ཅིག་གིས་འགན་འཁྱེར་བའི་ཐོག་ནས། སྤྱི་ཚོགས་དྲ་ལམ་ལ་གདོང་གཏོད་པའི་ཐོག་ནས། བཀའ་ཤག་གིས་འབོད་སྐུལ་ཞུ་བ་ནང་བཞིན་ཅིག་གིས་སོ་སོ་གིས་འགན་འཁྱེར་ཡོད། ད་ག་རང་མི་མང་ལ་ཡང་ཞུས་ཡོད། ད་དེ་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངས་ཨ་ནི་ཐད་ཀར་རྒྱང་སྲིང་དོན་བྱས། སོ་སོ་གི་ཚོར་བ་རང་ཡིན་རེད་བ། ད་ནམ་ཞག་དུས་རྒྱུན་དུ་ནི་བདམས་ཐོན་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་ལ་ཡང་མིག་བཙུམ་ནས་བྱེད་དགོས་ན་ད་གང་ལྟར་ཞེ་པོ་ཅིག་རྒྱབ་སྐྱོར་ཆེ་མཐོན་པོ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ལ་རེད། ད་ག་ནང་བཞིན་དགྲ་དགའ་མི་ཤེས་གདོང་པ་མ་སྟོན་ནས་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ་གིས་བདམས་ཐོན་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་ཁོ་རང་གིས་ཡིན་ན་མཁྱེན་དགོས་ཡ་ཅིག་ནང་ལོགས་ལ་ཁོ་རང་ལ་དངོས་སུ་བརྒྱུད་སུ་ཐོག་ནས་བཟང་ངན་གཉིས་མ་ལྟ་བའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་སུ་གཅིག་ཡོད་མ་རེད་ད། ང་ཚོ་འདྲ་བོ་ཅིག་ཡིན་ན་ཁོ་རང་ལ་ཡག་པོ་ཅིག་བྱུང་ན། རེད་བ། ག་རེ་ཟ། མི་ངན་གཅིག་གི་ཁ་ལ་གཏམ་བཟང་མེད་རེད་བ། ད་ག་རེ་ཡིན་ན་བཟང་ང་ཅིག་ང་ཚོ་གི་ལབ་ཀྱི་ཡོད་མ་རེད་བ། ཡིན་ན་ད་ཁོ་ལ་ཤ་ཚ་སྙིང་རྗེ་རང་བྱས་བྱས། ཨ་ནི་ནམ་ཞག་དུས་རྒྱུན་དུ་ཁྱོད་རང་འདིའི་བཤད་སྟངས་ནོར་གྱི་འདུག་ཁྱོད་རང་གི་འདིའི་འགན་འཁྱེར་སྟངས་ནོར་གྱི་འདུག་བྱས་ནས་བཤད་བསྡད་འདི་ང་ཚོ་གི་ཁོ་རང་ལ་དངོས་སུ་བརྒྱུད་སུ་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། འདི་ཡང་མཁྱེན་རྟོགས་ཙམ་ཆེད་དུ་ལ་བཀའ་ཤག་ཡིན་ན་འདྲ་བདམས་ཐོན་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་ཡིན་ན་འདྲ་ཁོ་རང་ལ་འདི་ཅིག་ཞུ་ཡ་གི་འདོད་པ་རང་བྱུང་རྗེས་ད་རེས་དུས་ཚོད་བཏོན་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དངོས་གནས་བྱས་ན་ངས་འདི་བརྗོད་གཞི་འདིའི་སྒང་ལོགས་ལ་སྐད་ཆ་མ་བཤད་ན་བསམ་ས་རུ་ཅིག་དྲན་བསྡད་ཀྱི་ཡོད། ག་ཟེར་ན། སྒེར་གཅིག་གི་གནས་སྟངས་གཅིག་སྒང་ལོགས་ལ། མི་བྱེ་བྲག་པ་གཅིག་གི་གནས་སྟངས་སྒང་ལོགས་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཁོ་ཏག་ཏག་རུ་བསྡད་ཀྱི་མི་འདུག་འདི་སོ་སོ་གི་གཤིས་ཀ་རུ་ཅིག་མེད། སོང་ཙང་འདི་མ་བཤད་དགོས་དྲན་བསྡད་ཀྱི་ཡོད། ད་ཡིན་ན་དེང་སང་ད། ལྕེ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་བསྡད་མཁན་གྱི་གང་ཟག་སྤྱི་སེམས་དཔུང་བསགས་ནང་ལོགས་ལ། ཨ་ནི་མི་མང་པོ་ཅིག་གིས་རེད་བ། གོ་བ་ཚང་བློ་བཟང་དཔལ་ལྡན་དགེ་ལུགས་ཀྱི་སྤྱི་འཐུས་གོ་བ་ཚང་བློ་བཟང་དཔལ་ལྡན་ལ་ཚད་དང་བརྒལ་བ་དངོས་གནས་དྲང་གནས་གཞི་མེད་ཀྱི་སྐྱོན་བརྗོད་བྱེད་འགྲོ་བསྡད་ཀྱི་འདུག་དེའི་ནང་ནས་ལྷག་པར་དུ་ད་ལྟ་རང་ག་རེ་ཟེར་དགོས་རེད། ཧྥ་རན་སི་ནང་ལ་བཞུགས་བསྡད་མཁན་བསྟན་དབྱངས་ལགས། ཁོ་རང་མོ་རང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་མོ་རང་ཤེལ་སྒོ་གི་ཁང་པ་ཞིག་ནང་ལ་བསྡད་བྱས། ཨ་རིའི་མི་གཞན་པ་ལ་རྡོ་མ་གཞུས་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། མོ་རང་འདྲ་བོ་ཅིག་ཡིན་ན་ཡོང་ཁུངས་ག་བ་ནས་སླེབས་རེད། འཚར་ལོངས་ག་བ་ནས་ཆགས་རེད། ཧྥ་རན་སི་ནང་ལོགས་ལ་སྐྱབས་བཅོལ་ཞུས་འདུག་ག་རེ་ལབ་ཡོད་རེད། ད་ཆ་ཚང་ཧ་གོ་བསྡད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་དེ་ཡིན་དུས། མོ་རང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་ཡིག་ཆ་ཨང་339་དང་སྦྲགས་བྱས་ད་གང་ལྟར་ཅིག་གི་བཀའ་མོལ་མང་པོ་ཅིག་གི་ག་ལབ་རེད། ད་ཡིག་ཆ་ཨང་339་འདི་མ་བིན་ཡིན་པ། ཨ་ནི་ཁྲིམས་བཟོ་པ་གསུམ་པོ་ཇག་པ་ཡིན་ན་སྤྱི་འཐུས་ཚང་མ་ལོ་ཇག་པ་ཡིན་པ། ཁྲིམས་ཞིབ་པ་གསུམ་པོ་འདི་མ་བིན་ཡིན་ན་སྤྱི་འཐུས་ཚང་མ་ལོ་མ་བིན་ཡིན་པ། སོང་ཙང་སོ་སོ་གི་བློ་ལ་མ་འགྲོ་བ་སྐད་ཆ་ག་རེ་ཡོང་གི་འདུག་ན་དེ་ལ་ཡང་བརྟག་བྱས། སྤྱི་ཚོགས་དྲ་ལམ་ནང་ལོགས་ལ་གདོང་ཐུག་བྱས། བཀའ་མོལ་གནང་བསྡད་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ཡིག་ཆ་ཨང་339་འདི་མ་བིན་རྩ་བ་རང་མ་རེད་ད། ཨ་ནི་ཡང་རིགས་ཁ་ཤས་ཅིག་གི་སྤྱི་སེམས་དཔུང་བསགས་ནང་ལོགས་ལ་ཡིག་ཆ་ཨང་339་འདི་ཐོག་མ། Can anyone tell me how to change the chokha or individual in དབུས་གཙང་ཆོལ་ཁ want to move to མདོ་སྟོད་ཆོལ་ཁ། ད་ཡིན་ན་ག་རེ་ཟེར་བ་རིགས་ཁ་ཤས་ཅིག་གི་སྤྱི་སེམས་དཔུང་བསགས་ལ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ཡིག་ཆ་ཨང་339་འདི་གྲོས་གཞི་འཁྱེར་ཡོང་དུས་གྲོས་གཞི་གྲོས་འཆར་འདི་འཁྱེར་ཡོང་དུས་ཙམ་པ། མདོ་སྨད་དང་དབུས་གཙང་གི་སྤྱི་འཐུས་རིགས་ཁ་ཤས་ཀྱིས་མགོ་སྐོར་ཐེབས་པ་རེད། ཁོ་ཚོ་ལ་མགོ་སྐོར་བཏང་གི་རེད། ག་རེ་ལབ་དགོས་ད། སྤུ་གུ་ཆུང་ཆུང་། དང་དེ་རིང་ཉིད་ཀྱི་སྤུ་གུ། ཚོར་བ་མེད་སྐྱོ་སྤུ་གུ་འདི་འདྲའི་ནང་བཞིན་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དབུས་གཙང་གི་སྤྱི་འཐུས་དང་མདོ་སྨད་ཀྱི་སྤྱི་འཐུས་འདི་ཚོ་འདི་འདྲའི་ནང་བཞིན་ཅིག་གི་མགོ་སྐོར་བཏང་ནས་མགོ་སྐོར་ཐེབས་རེད། ཁོ་རང་ཚོ་གི་སོ་སོ་དངོས་ག་རེ་ཟེར་བ་དངོས་མྱང་ཡག་གི་བཀའ་མོལ་འདི་སྤྱི་ཚོགས་དྲ་ལམ་ནང་ལ་གསུངས་ཡོང་གི་འདུག་བ། དབུ་སྐོར་སུ་ཐེབས་པ་ཡིན་ན་རེད། མགོ་སྐོར་སུ་ཐེབས་པ་ཡིན་ན་རེད། མགོ་སྐོར་བཏང་རྒྱུ་དེ་འདྲའི་མགོ་སྐོར་སུ་གཅིག་གིས་བཏང་ཡོད་མ་རེད་ད། སྤྱི་འཐུས་གྲོས་ཚོགས་ནང་ལ་གྲོས་གཞི་གྲོས་འཆར་འདི་མ་སླེབས་སྔོན་ལ། ཟླ་བ་གཅིག་གི་སྔོན་ལ། སྤྱི་འཐུས་45་ཆ་ཚང་གིས་མཁྱེན་གྱི་ཡོད་རེད། གྲོས་གཞི་གྲོས་འཆར་འདི་འདྲ་ཅིག་སླེབས་ཀྱི་ཡོད་བ། སྤྱི་འཐུས་གྲོས་ཚོགས་ནང་ལ། ཚང་མ་གིས་ཧ་གོ་གི་ཡོད་རེད། ཧ་གོ་བའི་ཐོག་ནས་ངས་ཁ་སང་གོང་དུ་ཨ་མདའ་བརྙན་ཐུང་གཅིག་ནང་ལ་བཤད་པ་ནང་བཞིན་རེད། སྐབས་དེ་དུས་སྤྱི་འཐུས་ཚང་མ་གཅིག་སྒྲིལ་ཆགས་དགོས་ཡ་དེ། ཨོ་སུའོ་མོ་ཊོ་བེད་སྤྱོད་བཏང་རྗེས་མ་འོངས་པ་ལ་ཁྲིམས་ཞིབ་པ་དེ་ཚོ་ང་ཚོ་ལ་ཉེས་པ་བཏང་གི་རེད་ད་བསམ་བྱས་སེམས་པ་ནང་འདི་དྲན་བྱས་དེ་སྐབས་ནང་ལ་གཅིག་སྒྲིལ་ཆགས་པ་རེད་མ་གཏོགས་མགོ་སྐོར་ཐེབས་ཡོད་མ་རེད་ད། དེ་ཡང་ལ་ཁྱེད་རང་གིས་ཡང་བཀའ་མོལ་འདི་འདྲ་གནང་མ་བསྡད། མགོ་སྐོར་ཐེབས་ཡོད་ན་ཁྱོད་རང་གི་མིང་བོས་དགོས་རེད། སུ་སུ་མགོ་སྐོར་ཐེབས་རེད། མགོ་སྐོར་ཐེབས་བསྡད་མཁན་དེ་ཚོ། སྤྱི་འཐུས་ནང་ལ་ཞུ་ཡས་ཀྱི་ཨ་ནི་གནས་ཚད་ཡོད་མ་རེད། སྤྱི་འཐུས་ནང་ལ་ཞུ་ཡས་ཀྱི་འོས་བབ་ཡོད་མ་རེད། དེ་ཚོ་སྤྱི་འཐུས་ནང་ནས་མར་རྩ་དགོངས་ཞུ་དགོས་རེད། དགོངས་པ་ཞུ་དགོས་ཀྱི་རེད། དེ་ཡང་ཁྱེད་རང་གི་མིང་འབོད་དགོས་ཀྱི་རེད། སྤྱི་འཐུས་སུ་སུ་མགོ་སྐོར་ཐེབས་རེད། སུ་གིས་མགོ་སྐོར་བཏང་རེད། དེ་ག་ཅིག་སྤྱི་འཐུས་མགོ་སྐོར་བཏང་རེད། སྤྱི་འཐུས་མགོ་སྐོར་བཏང་རེད། སྤྱི་འཐུས་མགོ་སྐོར་ཐེབས་རེད་ཟེར་ནས་གསུངས་བཞག་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད། ཡིག་ཆ་གསུངས་གསུངས་གི་དེ་མ་ཕུལ་མཁན་མ་རེད་ད། སྤྱི་འཐུས་45གིས་ཆུ་ཚོད་2ཙམ་བགྲོ་གླེང་གནང་བྱས། ས་བོན་གྱི་འོས་ཤོག་ཐོག་ནས་འོས་བསྡུ་བྱས་རྗེས་སྤྱི་འཐུས་31ཅིག་གིས་32ཅིག་གང་ལྟར་འོས་བླུགས་རྗེས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ར། སོང་ཙང་འདི་མ་ཕུལ་མ་རེད་ད། སོང་ཙང་བསྟན་དབྱངས་ལགས་ཁྱེད་རང་བཀའ་མོལ་གང་བྱུང་མང་བྱུང་གནང་རྗེས་ར་བ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་ཡག་གི་འབད་བརྩོན་མ་བྱེད་རོགས་བྱེད། ཡིག་ཆ་ཨང་19ཐམ་པ་འགྲོ་མེད་པ་ཡིན་ན་ཡིག་ཆ་ཨང་20ཐམ་པ་དེ་འགྲོ་ཡོད་མ་རེད་རོ། སོང་ཙང་གཉིས་ཀ་ཡིག་ཆ་གཉིས་ཀ་འགྲོ་ཡོད་མ་རེད། ཡིན་ན་ཁ་སང་ད་མི་མང་དེང་སང་ལྐུགས་པ་མ་རེད་ད། 59དང་དུས་རབས་10་15གི་མི་རབས་མི་ཐོག་དེ་འདྲ་གས་མ་རེད། དུས་རབས་21གི་མི་ཐོག་རེད། ཚང་མ་ཧ་གོ་གོ་རེད། ད་རེས་སྤྱི་འཐུས་གྲོས་ཆོད་འདི་དངོས་གནས་དྲང་གནས་ཡག་ཐག་ཆོད་འགྲོ་སོང་ཨ་བྱས་རྗེས་ང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བཤད་ཡ་མེད་པ་མེད། བཤད་ཡ་ཡོད། ཡིན་ན་སྤྱི་འཐུས་མདོར་བསྡུས་ནས་ང་ཚོ་གི་བཟང་སྤྱོད་ཀྱི་ཐོག་ནས་སོ་སོ་མི་རིགས་ལ་ཡ་ཤ་ཚ་ཡོད་པའི་ཐོག་ནས་སོ་སོ་སྤྱི་ཚོགས་ལ་ཡ་དངོས་གནས་དྲང་གནས་སེམས་ཁྲལ་ཡོད་པའི་ཐོག་ནས་ཡིག་ཆ་ག་རེ་ཟེར་བ་རེད། སྤྱི་འཐུས་གྲོས་ཆོད་འདི་ཡག་ཐག་ཆོད་བྱུང་སོང་། ཡག་པོ་བྱུང་སོང་བྱས་རྗེས་ང་རང་ཚོ་ཚང་མ་ལོག་གི་ང་དང་ང་འདྲ་བོ་ཚང་མ་ལོག་གི་དེ་ད་རང་ཅིག་གི་མི་མང་ལ་ཡ་གསལ་བཤད་བྱས་ཡོད་མ་གཏོགས་ཁྱོད་ཚོ་ནང་བཞིན་འོ་ད་དགོན་པ་གི་དགོན་པ་འདི་ཚོ་གྲྭ་ཚང་འདི་ཚོ་འགྲོ་བྱས་རང་ཤི་རྒྱག་དགོས་རེད་ཟེར་ལ་སོགས་པ་ཡང་རིགས་ཁ་ཤས་ཅིག་གིས་ཨ་ནི་རྐང་པ་ལག་པ་བཀྱག་དགོས་རེད་བྱས་རྗེས་སྤྱི་འཐུས་ལ་ཡང་རྐང་པ་ལག་པ་བཀྱག་དགོས་རེད་བྱས་རྗེས་ད་འདི་ག་རེ་བཤད་དགོས་རེད། ག་རེ་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སོང་ཙང་བདེ་སྲུང་བཀའ་བློན་ཡིན་ན་འདྲ། བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ཡིན་ན་འདྲ། སྤྱི་སེམས་སྤུངས་ས་ནང་ལོགས་ལ་བཀའ་མོལ་ག་རེ་ག་རེ་གནང་གི་འདུག་འདི་ངེས་པར་དུ་ཞིབ་འཇུག་གནང་དགོས་རེད། ད་ག་ནང་བཞིན་ངན་པ་སླར་གསོ་ནང་ལོགས་བཀའ་མོལ་ག་རེ་ག་རེ་གནང་གི་འདུག་འདི་ཞིབ་འཇུག་གནང་དགོས་རེད། ས་དང་གནམ་གྱི་ཁྱད་པར་ཡོད། ས་དང་གནམ་གྱི། གང་ཟེར་ན་སོ་སོ་འདྲ་བོ་བྱས་ན་ངན་པ་སླར་གསོ་གི་ཚོགས་མི་ཅིག་དེའི་ཕྲན་སྤྱི་ཚོགས་བརྡབ་གསིག་འཕྲད་ཡག་གཞི་མེད་ཀྱི་སྐྱོན་འཛུགས། གཞི་ཆགས་མེད་པའི་སྐད་ཆ་སུས་བཤད་ཀྱི་འདུག་ན་རྩ་བ་རང་ནས་མ་བཤད་ཨ་བྱས་བྱས་ངན་པ་སླར་གསོ་ནང་ལ་བཀག་སྡོམ་བྱེད་ཀྱི་ཡོད། ད་ག་ནང་བཞིན་ངན་པ་སླར་གསོ་གི་སྟངས་འཛིན་པ་རྣམ་པ་ཚོ་གིས་མར་འཐེན་འགྲོ་དགོས་རེད་དེ་ཚོ། སོང་ཙང་དེ་ཚོ་ཕྲན་ངེས་པར་དུ་ཞིབ་འཇུག་གནང་དགོས་ཀྱི་འདུག་ད་ངེད་ཀྱིས་གོང་དུ་སྒེར་པ་གཅིག་སྒང་ལོགས་ལ་ག་དུས་ཡིན་ན་བབ་ངོ་རྒོལ་ནས་སྐད་ཆ་མ་བཤད་ན་ཡག་ག་འདུག་བསམ་ས་རུ་དྲན་གྱི་ཡོད་རེད་བ། ཡིན་ནའི་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། སྤྱི་སེམས་སྤུངས་ས་ནང་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས་བྱས་གོ་བ་ཚང་བློ་བཟང་དཔལ་ལྡན་ལགས་ལ་ཡང་ཚད་མེད་ཀྱི་གཞི་མེད་སྐྱོན་བརྗོད་དང་དཀོན་མཆོག་གསུམ་ཚད་ལས་བརྒལ་བ་གི་ཨ་ནི་སྐད་ཆ་སྡུག་ཅག་འདི་འདྲ་གསུངས་བསྡད་ཀྱི་འདུག་སོང་ཙང་ད་རེས་ངེད་ཀྱིས་གོ་བ་ཚང་བློ་བཟང་དཔལ་ལྡན་ལ་དངོས་གནས་དྲང་གནས་ཚད་མཐོ་པོ་གི་རྒྱབ་སྐྱོར་བྱེད་མཁན་གང་ཟག་ཡིན། ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། སྤུན་ཀྱག་མེད་རེད་བ། ངོ་ཤེས་པ་མེད། ཇ་ཕུ་རུ་གང་འཐུང་མྱོང་མེད། ཡིན་ན་ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་བོད་མི་ས་ཡ་དྲུག་གི་འགན་འཁྱེར་ནས་ལྷག་བསམ་རྣམ་དག་གི་རྒྱབ་མདུན་གྱི་དམིགས་ཡུལ་ག་ཡེ་སྐུ་ཅིག་མ་བཞག་ནས་བཀའ་མོལ་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས་ཚད་མཐོ་པོ་གི་རྒྱབ་སྐྱོར་བྱེད་མཁན་མི་ཅིག་སོང་ཙང་ད་ལྟ་རྡ་ས་གི་ཨ་ནི་ག་ལབ་དགོས་རེད། གཞིས་འགོ་ཟུར་པ། ཁེ་ན་ཌ། ཁེ་ན་ཌ་ཟུར་པའི་བཞུགས་ཀྱི་ཡོད། བཞུགས་ཀྱི་ཡོད་ས་ཡོང་། ཡིན་ན་ཨ་རི་ཡིན་ན་ད་ངས་གསལ་པོ་ཞེ་དྲག་ཧ་གོ་མེད། ཨ་ནི་ཁོ་རང་གིས་གཅིག་གི་གནས་སྟངས་གཅིག་གི་སྒང་ལོགས་ལ་གོ་བ་ཚང་བློ་བཟང་དཔལ་ལྡན་ལགས་ཀྱིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསམ་སྤྱོད་ཅིག་ཟེར་ན་མི་འདུག་སོ་སོ་གི་ཚོར་བ་ཟེར་ན་མི་འདུག་དགག་པ་ཟེར་ན་མི་འདུག་འདི་འདྲས་ཅིག་གསུངས་ཡོད་རེད། གང་ལྟར་གཅིག་གི་འདི་གསུང་དགོས་ཡ་འདི། ལོ་མང་པོ་ཕྱིན་ནས་རེད་བ། སྤྱི་སེམས་ཀྱི་སྙན་ཐོ་སྒང་ལོགས་ལ་ཨ་ནི་ཡོང་འབབ་ཡོང་དེབ་ཡོད་ཞེས་པ་གི་དེ་འདྲས་ཀྱི་དངུལ་ཁ་གྲངས་དེ་འདྲས་80000དེ་གི་ད་ག་རེ་ཡིན་ན་ཡོང་འབབ་ཡོང་བསྡད་ཡག་གི་དེ་འདྲས་ཅིག་བཏོན་ཡོང་དུས་སོང་ཙང་དེ་ཚོ་གི་སྒང་ལོགས་ལ་སོ་སོ་གི་ད་སྤྱི་འཐུས་ག་རེ་ཟ་སྤྱི་པ་གི་སྙན་ཐོ་ཅིག་བཏོན་ཚར་བའི་རྗེས་ལ་སྙན་ཐོ་འདི་ལ་གཞི་ལ་བཞག་ནས་སྤྱི་འཐུས་སོ་སོ་གི་འགན་འཁྱེར་བྱས་པེ་ཤག་འདི་ཚུར་སླེབས་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གོ་བ་ཚང་བློ་བཟང་དཔལ་ལྡན་གྱི་སྦ་ཁུག་ནང་ལ་སླེབས་ཀྱི་ཡོད་མ་རེད་བ། ད་གང་ལྟར་དགག་པ་ག་རེ་ལ་འདུག་ཟེར་བ་ཡིན་ན། བསོད་ནམས་རྡོ་རྗེ་ཁོ་རང་གིས་དགག་པ་རྒྱག་པ་འདི་ལ་དགག་པ་ཡང་དག་པ་མི་འདུག་ངས་གས་དགོས་ཞིག་ཞུ་གི་མེད་ད། ད་ཡིན་ནའི་སྤྱི་སེམས་སྤུངས་ས་ནང་ལ་འདི་ཚོ་ལ་ཨ་ནི་རྣམ་པ་ཚོ་གི་རེད་བ། སྤྱི་འཐུས་གྲོས་ཚོགས་ལྟ་ པ་ཞིག་གཟིགས་ཀྱི་ཡོད་རེད། བསོད་ནམས་བསྟན་འཛིན་གྱི་སྐུ་ཚབ་བྱས་རྗེས་ལན་འདེབས་མ་སྐྱོན་རོགས། བསོད་ནམས་བསྟན་འཛིན་ནད་འཁྱོག་གི་ཡོད་མ་རེད། བསོད་ནམས་བསྟན་འཛིན་རང་གིས་ཨ་ནི་སོ་སོ་གི་སྐད་ཆ་འདི་ཁོ་རང་རང་གིས་བཤད་ཀྱི་རེད་མ་གཏོགས་ཁྱེད་རང་ཚོ་གི་ཚབ་བསོད་ནམས་བསྟན་འཛིན་གྱི་ཚབ་བྱས་རྗེས་མང་པོ་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཁྱོད་རང་ཚོ་གི་དམིགས་ཡུལ་ཁོ་རང་བོད་པ་སྤྱི་ཚོགས་འདི་དཀྲུག་ཡག་གི། བོད་པ་སྤྱི་ཚོགས་འདི་དུམ་བུ་གཉིས་ནས་དུམ་བུ་གསུམ་བཞི་ཅིག་བཟོ་ཡག་གི་དམིགས་ཡུལ་རེད་མ་གཏོགས། དེ་ལ་ཡང་བསོད་ནམས་རྡོ་རྗེ་ལ་ཤ་ཚ་སྙིང་རྗེ་གི་ཐོག་ནས་བཤད་བཞག་པ་འདི་འདྲ་ག་རེད་བསམ་གྱི་མི་འདུག་རེད་བ། གོ་བ་ཚང་ལྷ་ས་ཕན་བདེ་ལགས་ཀྱིས་ཚིག་གི་བེད་སྤྱོད་བཏང་སྟངས་འདི་ཟད་པ་རེད་ཅེས་ནས་བཤད་ཡོད་རེད་བ། ད་ང་རང་འདྲ་བོ་ཅིག་ཡིན་ན་བོད་པ་དཀྱུས་མ་ཅིག་ཡིན། ཞེ་པོ་ཅིག་ཚིག་གི་འགྲོ་སྟངས་དང་ཅིག་མང་པོ་ཅིག་ཧ་གོ་གི་མེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་མོལ་གནང་རྒྱུ་འདི་འདྲས་ཞིག་འདུག་ཨ་ནི་དུག་ལོག་འདི་ཟད་པ་རེད་ལབ་ཡ་འདྲ་བོ་ཅིག་གི། ཁ་པར་འདི་ཟད་པ་རེད་ལབ་ཙམ་པ་ཅིག་འཕྲོ་བརླག་འགྲོ་རྒྱུ་ཅིག་ཡོང་གི་འདུག་ཐ་སྙད། སོང་ཙང་ད་དེ་ཡང་གོ་བ་ཚང་བློ་བཟང་ཕན་བདེ་ལགས་ཀྱིས་ཟད་པ་རེད་ཟེར་ཡོང་དུས་བཀའ་མོལ་ཅིག་གསུངས་ཡོང་དུས་དེ་ཁོ་རང་གིས་ག་འདི་གང་ལོ་གསུངས་ཡོད་མེད་འདི་ངས་ཧ་མ་གོ་ད་ཡང་རེད་བ། ཡང་མིན་ཁོ་ག་རེ་ཡིན་ན་མེད་ན་རྒྱབ་སྐྱོར་བྱེད་མཁན་ཡིན། ཡིན་ན་རྒྱབ་སྐྱོར་བྱེད་ཡོང་དུས་ཙམ་པ་ལ་ཡང་དྲང་པོ་མེད་པ་གང་བཤད་ཀྱི་མེད་རེད་བ། ང་རང་གི་བསམ་བློ་བཏང་ཕྱོགས་ཅིག་ནང་ལོགས་ལ་ཟད་ལབ་དུས་ཅ་ལག་ཅིག་གི་ག་ལ་དུག་ལོག་རྙིང་པ་ཆགས་ནས་ད་ཁོ་ཟད་ཚར་རེད། གཡུག་ཞོག་ཁ་པར་འདི་ཟད་ཚར་རེད། ད་གཡུག་ཞོག་ཕན་ཐོགས་ཀྱི་མ་རེད། ད་ཅིག་ཡོང་ར་ཚིག་གི་འདི་འདྲ། སོང་ཙང་འདི་ཚིག་གི་ཐ་སྙད་འདི་གོ་བ་ལེན་སྟངས་མང་པོ་ཞིག་འདུག་སོང་ཙང་འདི་འདྲའི་ཅིག་སྒང་ནས་ག་རེ་སྒང་ནས་གསུངས་ཡོད་མེད་གོ་བ་ཚང་བློ་བཟང་ཕན་བདེ་འདི་ངས་ཧ་མ་གོ། སོང་ཙང་འདི་འདྲའི་ཅིག་སྒང་ནས་འདི་རེད། ད་གཙོ་བོ་ཆེ་ཤོས་འདི་རེད་བ། ད་བསོད་ནམས་རྡོ་རྗེ་ལགས་ཁོ་རང་ཡིན་ན་ཤེས་བྱ་ཡོན་ཏན་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་མྱོང་མཁན་རེད། སོང་ཙང་ཁོ་རང་གིས་སྤྱི་འཐུས་འགྲོ་སྟངས་དང་སྤྱི་འཐུས་ཀྱི་འགྲོ་སྟངས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་འདི་འདྲའི་སྒང་ལོགས་ལ་མཁྱེན་རྟོགས་ཡོད་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ། ཐད་ཀར་དུ་གོ་བ་ཚང་བློ་བཟང་ཕན་བདེ་ལ་ཡང་ཅིག་གི་སེམས་པ་མ་བཟོད་ནས་ང་རྒྱལ་གྱི་ཐོག་ནས་ལན་འདེབས་བྱས་པ་ལས། ཤར་རྒྱག་ཕར་ཕེབས་བྱས་རེད་བ། རྩིས་ཞིབ་ལྷན་ཁང་ནང་ལ་རྩིས་ཞིབ་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་དེ་མེད་ན་ཨ་ནི་ཅིག་ག་རེ་ཟེར་དགོས། བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་ག་རེ་ཡིན་ན་ཁོ་རང་གི་སྐབས་ནང་ལོགས་ལ་སོ་སོ་གི་སྐབས་ནང་ལོགས་ལ་བྱུང་བཞག་པ་འདི་སོ་སོ་གི་གཙང་མ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། འདི་ངས་ཟ་མེད་ཟ་ཡིན་ཅིག་རེད་མེད་རེད་དེ་སྤྱི་ཚོགས་ནང་ལོགས་ལ་མར་གསུངས་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ངས་ལྟ་ན་རེད་བ། ཁོ་རང་གི་ཕར་རྩིས་ཞིབ་ལྷན་ཁང་ལ་ད་ག་རེ་ཡིན་ན་མེད་ན་དེ་ཚོ་བསམ་ཤེས་བྱེད་དགོས་ཀྱི་འདུག་ན་རེད། ག་རེ་བྱེད་དགོས་ཀྱི་འདུག་ན་དེ་ཚོ་གཙང་མ་ཞིག་བཟོ་རོགས་བྱེད་མ་གཏོགས་ང་སྤྱི་ཚོགས་ནང་ལོགས་ལ་དཔེ་མ་སྲིད་ཀྱི་ཁག་པོ་ཆགས་ཀྱི་འདུག་བྱས་ཏེ་ཕར་རྩིས་ཞིབ་ལྷན་ཁང་མཉམ་དུ་འབྲེལ་བ་ཞིག་བྱས་བཞག་པ་ཡིན་ན་དེ་ཐུགས་མཉེས་ཡ་ཡོད་རེད་བསམ་ས་རོགས་ཞིག་དྲན་གྱི་ཡོད་རེད་བ། འོ་དེ་ག་རང་ཡིན། འདི་དང་མཉམ་དུ་ལ་ད་ཅིག་གི་ག་ལབ་དགོས་རེད་རོ། ང་རང་ཚོ་སྤྱི་ཚོགས་འདི་དཔེ་མ་སྲིད་ཀྱི་ཁྱད་མཚར་པོ་རེད་དོ། ངས་དུས་རྟག་ཏུ་བཤད་ཀྱི་ཡོད། ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་བསམ་འཆར། སོ་སོ་གི་ཚོར་བ་བཤད་ཡ་འདི་སོ་སོ་གི་བདག་དབང་རེད། ཡིན་ན་སོ་སོ་གི་བསམ་ཚུལ་བཤད་པ་དང་སོ་སོ་གི་ཚོར་བ་བཤད་པ་འདི་གིས་སྤྱི་ཚོགས་ནང་ལོགས་ལ་ག་གམ་ཅིག་ཕན་གྱི་ཡོད། སྤྱི་ཚོགས་ག་གམ་ཅིག་འཁྲུག་གི་ཡོད། འདི་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ཁྱེད་ཀྱི་དགོན་པ་ཁག་འདི་ཚོ་ལ་ཕར་འགྲོ་བྱས་གྲྭ་པ་བླ་མ་མདུན་ལ་ཡ། ཨ་ནི་རང་ཤི་རྒྱག་དགོས་རེད་ཟེར་མཁན་སོགས་འདྲ་བོའི་སྐད་ཆ་བཀའ་མོལ་འདི་འདྲས་བཤད་བསྡད་པ་ཡིན་ན། ད་འདི་རང་ཤི་རྒྱག་པ་ཡིན་ན་སུ་ལ་ཡ་ཕན་ཐོགས་དགོས་རེད། རང་ཤི་རྒྱག་དགོས་ཡ་གི་དེ་འདྲའི་གི་ནད་མ་ཆོད་ཡ་དང་དེ་འདྲའི་གི་འུ་ཐུག་པོ་འདི་འདྲའི་ག་རེ་ཆགས་བསྡད་ཡོད་རེད། ཡིག་ཆ་ཨང་20ཐམ་པ་དེ་བཀའ་ཤག་གི་19ཐམ་པ་དེ་བཀའ་ཤག་གིས་བསྣམས་ཕེབས་རེད། དེ་ལ་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་སྤྱི་འཐུས་རིགས་ཁ་ཤས་ཅིག་གིས་དེ་ལ་ཡ་ཅིག་གི་ལན་པ་དང་འོས་པ་དེ་འདྲ་མ་མཐོང་བ་བྱས་རྒྱབ་སྐྱོར་མ་གནང་རེད། ད་ག་ནང་བཞིན་ཅིག་གི་སྤྱི་འཐུས་རྒྱུན་ལས་ཚོ་གིས་ཡིག་ཆ་ཨང་20ཐམ་པ་ཅིག་འཁྱེར་ཡོང་རེད། སྤྱི་འཐུས་ཁ་ཤས་ཅིག་གིས་དེ་ལ་ཡ་འོས་པ་དང་ཨ་ནི་ག་རེ་ཟེར་དགོས། རྩ་ཚང་བ་ཅིག་མ་ཟད་རེད། དེ་ལ་རྒྱབ་སྐྱོར་གནང་ཡོད་མ་རེད། སོང་དེ་ག་རེ་རེད། འདི་སྤྱི་ཚོགས་འགྲོ་སྟངས་རེད་བ། དམངས་གཙོའི་འགྲོ་སྟངས་རེད་བ། དེ་འདྲའི་ཆེད་ནས་དམངས་གཙོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། བཀའ་ཤག་གི་ཡིག་ཆ་ཨང་19འདི་འཁྱེར་སླེབས་བྱས་བཀའ་ཤག་གི་ཡིག་ཆ་ཨང་19ལ་རྒྱབ་སྐྱོར་གནང་མ་སོང་བྱས་བྱས་ད་ཞེ་པོ་ཅིག་སྡུག་བསྔལ་འཁྱེར་རེད་བ། འདི་བྱས་བསྡད་པ་ཡིན་ན་རང་ཤེད་ཚ་པོ་རེད་ད། རང་ཤེད། ང་འདྲ་པོ་ཅིག་ཡིན་ན་རང་ཤེད་མེད་ད། ཡིག་ཆ་ཨང་19དེ་མ་འགྲོ་རེད། 20ཡང་མ་འགྲོ་རེད། ཁོ་འགྲོ་སྟངས་རེད། དམངས་གཙོ་ནང་ལོགས་ལ་ཅིག་སོ་སོ་གི་བསམ་བློ་བཏང་ནས་བསམ་བློ་བེད་སྤྱོད་བཏང་བྱས་བཀའ་མོལ་གནང་རེད། མ་འགྲོ་རེད། མ་འགྲོ་ནི་མ་འགྲོ་རེད། ང་ཚོ་གི་འགན་ཆ་ཚང་སྤྱི་འཐུས་ཚོ་ལ་སྤྲད་བཞག་རོགས། ཁྱེད་རང་ཚོ་འཇོན་གི་རེད། ཁྱེད་རང་ཚོ་བྱེད་རོགས་བྱས་བྱས་བྱས་ང་ཚོ་གི་འོས་བླུགས་བྱས་སྤྱི་འཐུས་ཡར་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱེལ་རྒྱུ་རོགས། སོང་ཙང་ཁྱོད་རང་ཚོ་གི་མངོན་འདོད་སྒང་ལོགས་ལ་ཁྱོད་རང་ཚོ་གི་བསམ་རྒྱུ་སྒང་ལོགས་མ་བབས་བར་དུ་ཨ་ནི་གླང་མགོ་དམར་པོ་རྒྱ་འུ། ང་ཚོ་ལ་འོས་བབ་ཡོད་མ་རེད། འདི་འདྲས་བཀའ་མོལ་གནང་ཡ་འདི་འདྲས་གསུང་ཡ་གི་ང་ཚོ་ལ་འོས་བབ་ཡོད་མ་རེད། རྐང་པ་ལག་པ་བཅག་དགོས་རེད་ཟེར་ལ་སོགས་པ་དགོན་པ་ཁག་ལ་འགྲོ་རྗེས་རང་ཤི་རྒྱག་དགོས་རེད་ཟེར་ལ་སོགས་པ་ཙག་དྲག་འདྲ་བོ་ཅིག་མ་པ་ར། སྙིང་རྗེ་རྒན་གོག་ཁྱོན་ནས་ག་རེ་ཟེར་བ་རེད། ཚོགས་པ་མེད་སྐྱོ་དང་རྒན་གོག་ཡ། སྤྱི་ཚོགས་ཀྱི་ཆབ་སྲིད་འགྲོ་སྟངས་མང་པོ་ཅིག་ཧ་མ་གོ་གི་འདི་ནི་རེད། ཡང་རྒན་གོག་ཙམ་མ་ཡིན་པའི་ཡང་ང་ཚོ་ལོ་གཞོན་པ་འདི་འདྲས་ཁ་ཤས་ཅིག་འདི་འདྲས་ཅིག་དངོས་གནས་དྲང་གནས་རྐྱེན་ཆག་སྒོ་འཕྲད་པ་ཡིན་ན། རང་ཤི་རྒྱག་དགོས་རེད་ལབ་མཁན་དེ་དང་རྐང་པ་ལག་པ་བཅག་དགོས་རེད་ལབ་མཁན་དེ་བདེ་སྲུང་བཀའ་བློན་བྱས་བཀའ་ཤག་བྱས། བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་འགན་འཁྱེར་དགོས་ཀྱི་ཡོད་དོ། གང་ཟེར་ན་འདི་ཚོ་སྤྱི་ཚོགས་དྲ་ལམ་ནང་ལ་འདི་ཚོ་གི་ཙག་སྒྲ་སྤར་གྱི་འདུག་མི་ལ་ཡ་འབུ་རྒྱག་བཏང་གི་འདུག་སློབ་གསོ་ཡག་ག་རྒྱག་གི་མི་འདུག་སློབ་གསོ་སྡུག་ག་རྒྱབ་བྱས། མར་ཕུད་ཀྱི་འདུག་མར་མདུན་ལ་ཡར་སྐྱེལ་གྱི་འདུག་རང་ཤི་རྒྱག་དགོས་ཀྱི་ཡོད་ན་ཁྱོད་རང་སོ་སོ་རྒྱབ། རྐང་པ་ལག་པ་བཀྱག་དགོས་ཀྱི་ཡོད་ན་རྐང་པ་ལག་པ་ཁྱོད་རང་ག་ཅིག་བཀྱག་མི་ལ་ཡར་ག་རེ་བྱས་ནས་བཤད་ཀྱི་ཡོད། སྤྱི་ཚོགས་དྲ་ལམ་ནང་ག་རེ་བྱས་ནས་བཤད་ཀྱི་ཡོད། ཁྱོད་རང་ཡིག་ཆ་ཨང་19་དེ་འགྲོ་མ་སོང་བྱས་ཏེ་བློ་ཕམ་ཞེ་པོ་བྱུང་བ་ཡིན་ན་ཁྱོད་རང་རྐང་པ་ལག་པ་བཀྱག་ཨ་ནི་བརྙན་ཐུང་བཟོས་བཏང་། ཡིག་ཆ་ཨང་19་ཐམ་པ་དེ་འགྲོ་མ་སོང་། དེ་ལ་རྒྱབ་སྐྱོར་བྱས་མ་སོང་། འདི་གིས་ངས་རྐང་པ་ལག་པ་བཀྱག་ཡིན་བྱས་བྱས་ང་ནང་བཞིན་གདོང་སྟོན་བྱས། བརྙན་ཐུང་འདི་འདྲ་བཟོས་བྱས་སྤྱི་ཚོགས་ནང་ལ་མར་བཀྲམ་ཤོག་དེ་ལ་ཡ་ཁྱོད་རང་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དང་མི་འདུག་མི་མང་གིས་དགོངས་པ་བཞེས་ཀྱི་རེད། བསམ་བློ་བཏང་གི་རེད། མི་མང་ལ་ཡ་ཕུ་བརྒྱབ་ནས། མི་མང་ལ་ཡ་ག་རེ་ཟེར་སྤོ་བ་བརྒྱབ་བྱས། ཨ་ནི་མི་མང་དཀྱུས་མ་ཅིག་འདི་འདྲས་བྱས་ན་བསམ་ས་ར་བ་ཞིག་དྲན་འདི་ག་ཁྱོད་རང་གི་ཀུན་སློང་འདི་དང་ཁྱོད་རང་གི་བསམ་བློ་བཏང་སྟངས་རྒྱབ་མདུན་གྱི་དམིགས་ཡུལ་འདི་ག་རེ་རེད། ཡག་པོ་མ་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་བཀའ་ཤག་བྱས། བདེ་སྲུང་བཀའ་བློན་བྱས། བདེ་སྲུང་བཀའ་བློན་གྱི་བདེ་སྲུང་ལས་ཁུངས་ཀྱི་གཏམ་བཤད་སུད་སི་ནང་བསྡད་དེ་ངས་གཏམ་འདྲི་ག་འདྲས་རེད་བྱས་ནས་དཔྱད་ཞིབ་ཞེ་པོ་བཏང་གི་འདུག་ཨ། གཏམ་བཤད་གསལ་པོ་གསལ་རྐྱང་ཡིན་ད་དེ། སྟོན་གྱི་ཡོད་ད། ད་ཡིན་ན་ལག་པའི་དཀར་པོ་དཀར་རྐྱང་ཡིན། མ་ཤི་འགྲོ་དུས་དཀར་པོ་དཀར་རྐྱང་ཅིག་མ་གཏོགས་དེ་ལ་ཡང་ནག་པོ་དང་དེ་ལ་ཡང་རི་མོ་ཁྱད་མཚར་བ་འདི་འདྲས་གས་སྐུ་ཅིག་གོ་གི་མ་རེད་ད། ད་རྣམ་པ་ཚོ་གི་རྩོད་གཞི་བཏང་དགོས་ཀྱི་འདུག་ན། དེ་ཚོ་དྲན་དེ་ཚོ་རྩོད་གཞི་བཏང་དགོས་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་འདྲ་མ་འདྲ་སྤྱི་ཚོགས་ལ་མ་ཕན་པའི་དེ་གསུངས་དེ་ངས་དེ་ཚོ་དྲན་དེ་ཚོ་རྩོད་གཞི་བཏང་དགོས་རེད། འོ་དེ་གཅིག་ཞུས་ན་བསམ་ས་ར་བ་ཞིག་དྲན་སོང་། དེ་ནས་ལྷག་པར་དུ་ད་ལྟ་ངའི་ཡིག་ཆ་ཨང་39་འདི་ག་དགོངས་དང་། རྩ་འགྲེལ་ལག་དེབ་སྒང་ལོགས་ལ། ད་རིང་ང་འདུག་ཡར་ཡོང་རྗེས་ཀྱི་བཀའ་ཤག་རེད། ལྷག་པར་དུ་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་དང་། ཨ་ནི་ཅོ་སྤེན་པ་ཚེ་རིང་ལ་ཆབ་སྲིད་ཀྱི་སློབ་སྟོན་པ། དེ་ག་ནང་བཞིན་ཅོ་སྤེན་པ་ཚེ་རིང་ལ་ཡང་སློབ་སྟོན་ལམ་སྟོན་བྱས་བསྡད་མཁན་ཟུར་པ་མང་པོ་ཅིག་ཡོད་རེད་བ། ཟུར་པ་མང་པོ་ཅིག་གཉིད་ཤོར་འདུག་ད་སྤེན་པ་ཚེ་རིང་ལགས། ཁོང་ཚོ་ཚང་མ་གཉིད་ཤོར་འདུག་ད། ཁྱོད་རང་ལ་སྤྱི་ཚོགས་མདུན་ལ་ཡར་འབུ་རྒྱག་བརྒྱབ། ཨ་ནི་གཉིད་ཤོར་འདུག་ཨ། ཁྱོད་རང་ལ་གོ་དུས་ཙམ་པ་ཟུར་པ་ཚོ་གིས་སྤྱི་སེམས་སྤུངས་ས་ལ་འགྲོ་ཟེར་སློབ་གསོ་རྒྱག་གི་མི་འདུག་ཨ། སྤྱི་སེམས་སྤུངས་ས་དང་རྩ་དོན་གླིང་གི་ཚོགས་མི་གཅིག་གིས་རྩ་འགྲེལ་ལག་དེབ་ད་རེས་བསྡུ་དགོས་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ང་ཚོ་ནང་བཞིན་གདོང་གཏུག་ཅིག་འབོད་སྐུལ་ཞུས་སོང་ཡ་མི་མང་ལ། ཐོག་མར་དང་ཤོས་ཁོ་རང་མི་མང་ལ་ཡང་འབོད་སྐུལ་ཞུ་མཁན་དེ་ད་ཨ་རི་ནང་ལ་བཞུགས་བསྡད་མཁན་བོ་སི་ཊོན་ལ་ཡིན་ས་ཡོད། ཁོ་རང་བཞུགས་ས་དེ་ཁོ་རང་མིང་ལ་ཡང་སྐལ་བཟང་ཚེ་རིང་བྱས། ཁོ་རང་ད་རྡ་ས་ནང་ལོགས་ལ་རྩ་འགྲེལ་ལག་དེབ་ནང་ལ་ཡུན་རིང་པོ་ཅིག་ཕྱག་ལས་གནང་། ཨ་རི་ནང་ལོགས་ལ་རྩ་འགྲེལ་ལག་དེབ་ཁོ་རང་སྒང་ལོགས་ལ་ཕྱག་ལས་གནང་བྱས། དངོས་གནས་དྲང་གནས་མི་ལྷག་བསམ་རྣམ་དག་བོད་སྤྱི་པ་རང་ལ་ཡང་བསམ་བློ་བཏང་སྟེ་འགྲོ་སྡོད་མཁན་མི་འདི་འདྲས་ཅིག་རེད། ཁོ་རང་གིས་འབོད་སྐུལ་ཞུས་སོང་ཨ། དེའི་རྗེས་ལ་ངས་འབོད་སྐུལ་ཞུས་ཡོད་རེད། བསྟན་འཛིན་ལུང་རྟོགས་ལགས་ཀྱིས་འབོད་སྐུལ་ཞུས་ཡོད་རེད། བསྟན་འཛིན་ཡེ་ཤེས་ཀྱིས་འབོད་སྐུལ་ཞུས་ཡོད་རེད། ཚང་མ་ལ། ཚེ་བརྟན་དོན་གྲུབ་ལགས་ཀྱིས་འབོད་སྐུལ་ཞུས་ཡོད་ས་རེད། ད་ངས་བརྗེད་མེད་པ་ཡིན། ནོར་མེད་པ་ཡིན་ན། སོང་ཙང་ང་ཚོ་གི་ཚང་མ་ལོག་གིས་ཁྱོད་རང་ལ་ཤ་ཚ་བྱེད་ཅིག་ཁྱོད་རང་ནོར་གི་འདུག་ན་ནོར་གི་འདུག་འདི་མ་གནང་རོགས་བྱེད་བྱེད་ཅེས་བཤད་བསྡད་དེ། ང་ཚོས་ཤ་ཚ་ཤ་ཚ་བཅས་ཀྱི་ཁ་ལ་ཡ་ག་རེ་ཟེར་བ་རེད། གཏམ་ཡག་པོ་འདི་འདྲའི་གང་བཤད་ཡོད་མ་རེད། སོང་ཙང་ང་ཚོ་གི་ཤ་ཚ་བྱས་ནས་བཤད་ཀྱི་ཡོད་ད། ཁ་ཡོད་ལག་ཡོད་ལ་ཁྱོད་རང་ལ་ཡ་ལམ་སྟོན་རྒྱབ་སྐྱོར་དངོས་གནས་ཁྱོད་རང་གིས་རྟོགས་ཐུབ་པ་ཡིན་ན། ཁྱེད་རང་གིས་ང་ཚོ་གིས་རྒྱབ་སྐྱོར་བྱས་བསྡད་དགོས་མ་གཏོགས། ཁྱེད་རང་ལ་ཡ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་འབུར་དུ་བཏོན་བྱས་ཡ་ཁྱེད་རང་ལ་ག་རེ་ལབ་དགོས་རེད། ཅིག་བྲག་ལ་རི་ཡག་གི་འབད་བརྩོན་དེ་འདྲ་རྩ་བ་རང་ནས་མེད་ད། བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་མཁྱེན་དགོས་ཀྱི་ཡོད་རེད། བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་ངེས་པར་དུ་མི་མང་ཚང་མ་ལོག་གི་དུས་ཚོད་བཟང་པོ་རེད། རྩ་འགྲེལ་ལག་དེབ་ནི་ང་ཚོ་གི་ངོ་སྤྲོད་ལག་ཁྱེར་ཡོད་ན་མེད་ན་དེ་རེད། བརྒྱ་ཆ་90་ཐམ་པ་ཆག་ཡང་བཏང་གི་ཡིན་ཟེར་དུས་སྒོར་མོ་100་ལ་བརྒྱ་ཆ་90་ཆག་ཡང་བཏང་བ་ཡིན་ན་སྒོར་མོ་10་རེད། སྒོར་མོ་ 1000་ལ་བརྒྱ་ཆ་90་ཐམ་པ་ཅིག་ཆག་ཡང་བཏང་བ་ཡིན་ན། ཨ་ནི་སྒོར་མོ་ཕལ་ཆེར་100་ཕྱིན་གྱི་རེད། སོང་ཙང་འདི་འདྲའི་ད་ང་ཚོ་གི་བསྡུ་མ་ཐུབ་པ་དང་འདི་འདྲའི་གི་ང་ཚོ་གི་འདི་བྱེད་མ་ཐུབ་པ་འདི་འདྲའི་གང་ཡང་ཡོད་མ་རེད། འདི་ངེས་པར་དུ་བསྡུ་རོགས་གནང་བྱས་ཅིག་འབོད་སྐུལ་ཞུ་གི་ཡོད། འདི་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ལ། སྐུ་ཚེ་རིང་། ཨ་ནི་ངས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཚོ་གི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ང་ཚོ་དྲང་བདེན་ཡིན་བྱས་བྱས་དྲང་པོ་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་དང་ལྷག་བསམ་རྣམ་དག་གིས་བོད་སྤྱི་པ་ལ་ཡང་བསམ་བློ་བཏང་བསྡད་མཁན་ཡིན་བྱས་ནས་བཤད་བསྡད་མཁན་དེ་འདྲའི་གི་གང་ཟག་དེ་འདྲའི་མང་པོ་ཅིག་ཡོད་རེད། དེའི་ནང་ཁུལ་ནང་ལོགས་ལ་མི་རེ་ཟུང་ཅིག་ཐོན་བྱས་རེད་བ། ཡང་ཅིག་གི་ནང་ཁུལ་གྱི་སྐད་ཆ་དེ་ཚོ་སྡོམ་བརྒྱབ། ཁྲལ་གཏོང་བཟོས། ཨ་ནི་འདི་ང་ཚོ་ནང་ཁུལ་ནང་ལོགས་ལ་ཡར་བཏང་མར་བཏང་བྱེད་ཀྱི་འདུག་བ། སོང་ཙང་འདི་སུ་གིས་བཏང་གི་ཡོད་ན་རེད་བ། ངས་ལྟ་ན་ང་རང་ཚོ་ཚང་མ་ལོག་གི་རེད་བ། ངེས་པར་དུ་བརྙན་ཐུང་རེད། སྒྲ་སྒམ་རེད། འདི་འདྲས་ང་ཚོ་ཚོགས་པ་རེད། ག་རེ་ལ་ཡིན་ན་སླེབས་ཀྱི་འདུག་ན་ལམ་སང་འདི་བསུབ་བཞག་ཡ་རེད། ཚུར་ཕར་འཐེན་བཞག་ཡ་རེད་མ་གཏོགས་འདི་ཚོ་ཡར་བཞག་བཞག་པ་ཡིན་ན་ཏག་ཏག་རྩ་བར་བསྡད་ཀྱི་ཡོད་མ་རེད། འདི་ང་ཚོ་ནང་ཁུལ་ནང་ལོགས་ལ་རེད་བ། ཨ་ནི་འགལ་ཟླ་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་རེད་བསམ་ས་རོ་ཟེར་ངས་འདི་དྲན་བསྡད་ཀྱི་ཡོད། སོང་ཙང་འདི་གི་ངེས་པར་དུ་དགོངས་པ་བཞེས་རོགས་གནང་། བསམ་བློ་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། འདི་ག་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། རང་ཉིད་སོ་སོ་འདྲ་པོ་བྱས་ན་བདེ་པོ་ཐང་པོ་ཡིན། ཨ་ནི་བོད་མི་མང་ང་ལ་རྒྱབ་སྐྱོར་གནང་མཁན་རེད། རྒྱབ་སྐྱོར་མ་གནང་མཁན་རེད། ཚང་མ་ལོ་མི་ཚེ་རིང་པོ་ན་ཚ་མ་ཡོང་བའི་སྐབས་བར་ཆད་མེད་པ། བྱ་བ་ལམ་འགྲོ་ཡོང་བ། དུས་རྟག་ཏུ་སྨོན་ལམ་རྒྱག་བསྡད་མཁན་མི་ཅིག་ཡིན། སོང་ཙང་རྣམ་པ་ཚོ་ཚང་མ་ལོ་སོ་སོ་སྐུ་གཟུགས་ལ་ཡང་གཅེས་པོ་གནང་རོགས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ད་དེང་སང་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་གི་འཁྲབ་སྟངས་འདི་འདྲའི་རོགས་ཅིག་འཁྲབ་བསྡད་ཀྱི་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་ག་འདྲའི་རོགས་ཆགས་ས་རེད། འདི་དེ་ངེས་པར་དུ་སོ་སོ་གི་སྐར་མ་10་15་ཙམ་མིག་བཙུམ་ཚེ་ཚོར་བ་ལེན་བ། ལེན་ཐུབ་པ་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་དགོས་རེད་བ། གང་ཟེར་ན། ཁྱད་མཚར་པོ་ཞིག་རེད་བ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱས་རྗེས་ཡིག་ཆ་ཨང་39་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་ཅིག་ཕེབས་ནས་ཨ་ནི་ཁོ་ཅི་མེད་འགྲོ་རེད། ཡིག་ཆ་ཨང་39་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་ཞུ་ཕུལ་དུས་སྙན་སེང་ཞུ་དུས་གའི་སྐུ་ཅིག་ཚིག་ཁོ་རང་སླེབས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་ཞུ་ཕུལ་དུས་ཙམ་པ། དམ་བཅའ་ཕུལ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་ལ་ཡང་ལམ་སྟོན་གནང་རོགས་བྱེད་བྱས་བྱས་བཀའ་ཡིག་ཅིག་ཡར་ཕུལ་བ་རེད། དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དམ་བཅའ་ཕུལ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ན་རྩ་ཁྲིམས་ལ་ག་རེ་བཀོད་ཡོད་ན་རྩ་ཁྲིམས་གཞིར་བཟུང་འགྲོ་བཞག་པ་ཡིན་ན་དེ་མ་འགྲིག་པ་མི་འདུག་ཨ། དེ་འདྲས་ཅིག་བཀའ་ཕེབས་བྱས་ཨ་ནི་ཚང་མ་ལོ་བར་བརྒལ་ཚོགས་གཙོ་རྩ་ནས་སྐྱབས་མགོན་རིན་པོ་ཆེ་བཀའ་བརྩིས་བྱས་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་བྱས་ཨ་ནི་འདུག་སེ་འགྲོ་བ་རེད་མ་གཏོགས་ཡིག་ཆ་ཨང་39་རྩིས་མེད་ཡིན་ད་དེ། ཁ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན་ལབ་ཀྱི་ཡོད་རེད། ཁ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་མཚན་སྨད་ཞུ་གི་འདུག་ཚད་ལས་བརྒལ་བ་འདི་འདྲའི་བཀའ་མོལ་འདི་འདྲ་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་འགན་དབང་ཆ་ཚང་བཞག་པ་ཡིན། ད་ང་འགན་དབང་ཆ་ཚང་ཡིན་བྱས་ནས་གསུངས་བཞག་པའི་རྗེས་ལ་ཆབ་སྲིད་སྒང་ལ་དུས་ནམ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཕྱག་འདི་བྱེད་ཀྱི་མ་རེད། དེ་ནང་ནས་ད་རིགས་ཁ་ཤས་ཅིག་གིས་རེད་བ། སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་སྲུང་སྐྱོབ་བྱེད་ཀྱི་ཡིན། རིགས་ཁ་ཤས་ཅིག་གིས་འདི་སེ་བཤད་བསྡད་ཀྱི་འདུག་ང་གད་མོ་ཤོར་གྱི་འདུག་རེད་བ། ང་ཚོ་འདྲ་བོ་མི་དཀྱུས་མ་ཕལ་པ། མི་མངོན་པ་རེད་བ། གཅིག་གིས་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་ག་རེ་སྲུང་སྐྱོབ་བྱེད་ཡ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་སྲུང་སྐྱོབ་བྱེད་མཁན་དེ་གི་རྟོགས་པ་དང་ནུས་པ་དང་ཤེས་ཡོན་དང་ག་ཚོད་མཐོ་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལས་མཐོ་བ་མེད་ན་སྐྱབས་མགོན་རིན་པོ་ཆེ་མཉམ་པོ་འདྲ་བོ་འདྲ་བོ་ཅིག་གོ་དགོས་རེད། དེ་འདྲ་གཅིག་གང་མེད། ང་འདྲ་བོ་མི་ཐབས་ཆག་ཅིག་ལ་ལ་ལ་བཤད་དེ་ངས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྲུང་སྐྱོབ་བྱེད་ཀྱི་ལབ་དུས་གད་མོ་ཤོར་ཡོང་གི། སྐྱབས་མགོན་རིན་པོ་ཆེ་ཉི་མའི་འོད་དང་འདྲ་བོ་རེད། འཛམ་བུ་གླིང་འདིའི་སྒང་ལ། དེ་ཙང་སྐད་ཆ་ཆོ་མེད་སྐྱོ་འདི་འདྲས་བཤད་ཟེར་བ། ཨ་ནི། སྤྱི་ཚོགས་དཀྲུག་ཡག་གི་འབད་བརྩོན་འདྲ་བོ་བྱས་བསྡད་པ་ཡིན་ན་འདི་ཡག་པོ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཆའོ་ཚེ་རིང་། Bye bye. Love you. ཚང་མ་ལོ་ལ་བརྩེ་བ་ཡོད། ད་ངས་ཚང་མ་ལོ་བོད་པ་ཚང་མ་ལོ་ལ་བརྩེ་བ་ཡོད། བོད་རྒྱལ་ལོ། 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 བླ་མའི་སྐྱབས་ཚེ་རིང་།